ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཁ་སང་ཕྱི་ཟླ་དང་པོའི་ཚེས་22ཉིན་ལ་ཨ་མི་རི་ཀའི་སྲིད་འཛིན་ཨང་47པའི་དམ་འབུལ་མཛད་སྒོ་ཚོགས་ཏེ། སྐུ་ཞབས་ཌོ་ནལ་ཁྲམ་མཆོག་གི་སྲིད་འཛིན་ལས་དུས་གཉིས་པ་དེ་དངོས་སུ་འགོ་ཚུགས་པ་རེད། ཌོ་ནལ་ཁྲམ་མཆོག་གིས་གཏམ་བཤད་ནང་དུ་ཁོང་གིས་ཨ་མི་རི་ཀ་ཨང་དང་པོ་འཛིན་པའི་སྲིད་བྱུས་དང་རྒྱུན་ཤེས་སླར་གསོའི་ཐོག་རྒྱུ་ལ་སྐུལ་འདེད་གཏོང་བཞིན་པ་མ་ཟད། ཨ་མི་རི་ཀ་དེ་རྫོགས་ལྡན་གྱི་དུས་རབས་གསར་པ་ཞིག་ལ་འགྲོ་གི་རེད་ཅེས་གསུངས་ཡོད་པ་རེད། གཞན་ཡང་ཁྲམ་མཆོག་གིས་བའི་ཌེན་གཞུང་འཛིན་གྱི་སྲིད་བྱུས་ལ་སྐྱོན་བརྗོད་ཐེངས་མང་གནང་སྟེ། ཕྱི་མིའི་གཞིས་ཆགས་དང་ནུས་ཁུངས། ཚོང་འབྲེལ་དང་རྒྱལ་ཁབ་བདེ་འཇགས་བཅས་ཀྱི་ཁྱབ་ཁོངས་སོགས་ནས་བཀོད་ཁྱབ་80ལྷག་ལ་མཚན་རྟགས་བསྐྱོན་པ་རེད། དེ་རིང་ང་ཚོའི་ཀུན་གླེང་ལས་རིམ་ནང་དུ་ཨ་མི་རི་ཀའི་སྲིད་འཛིན་ཨང་47པ་ཌོ་ནལ་ཁྲམ་མཆོག་གི་དམ་འབུལ་མཛད་སྒོ་དང་། མ་འོངས་པར་ཁྲམ་གཞུང་འཛིན་གྱི་སྲིད་བྱུས་འཛིན་ཕྱོགས་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་མཁན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ང་ཚོའི་རྩོམ་སྒྲིག་པ་རྒན་རྡོ་རྗེ་ཚེ་བརྟན་ལགས་གཉིས་ཕེབས་ཡོད། ཐོག་མར་རྣམ་པ་གཉིས་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་ཁ་སང་ཕྱི་ཟླ་དང་པོ་ཚེས་22ཉིན་ལ་ཨ་མི་རི་ཀའི་སྲིད་འཛིན་དམ་འབུལ་མཛད་སྒོ་ཚོགས་ཡོད་རེད། ཐོག་མར་དེ་ལ་སྐུ་ངོ་ད་ཁ་སང་གི་དམ་འབུལ་མཛད་སྒོ་དང་ཨ་ནི་ད་སྲིད་འཛིན་གྱི་སྲིད་དབང་རྩིས་སྤྲོད་རྩིས་ལེན་དེ་ཚོ་གི་ལས་རིམ་དེ་ཚོ་ག་འདྲ་ནས་བྱུང་སོང་། སྤྱིར་བཏང་དམ་འབུལ་མཛད་སྒོ་བྱས་འདི་ཚང་མ་བང་འགྲིག་པོ་བྱས་ཡག་པོ་བྱུང་སོང་། ཨ་ནི་དམིགས་བསལ་ད་ག་རེ་ཟེར་དགོས་རེད། ང་ཚོའི་མཐོང་ཚུལ་ལ་ག་རེ་ཡོད་རེད་ཟེར་ན། སྲིད་འཛིན་ཁྲམ་གྱིས་ད་རྦད་ཨ་མི་རི་ཀ་གཙོ་བོ་ཟིན་པའི་སྲིད་བྱུས་དེ་ཡིན་གསུངས་པ་དང་ཆབས་ཅིག་ཨ་ནི་དེ་སྔོན་གཞུང་འཛིན་རྙིང་པའི་ཐོག་ནས་ནོར་འཁྲུལ་དང་སྐྱོན་ཆ་ཡོད་པ་མང་པོ་ཅིག་ད་སངས་ཀྱི་ཡིན་ཟེར་བྱས་ཁོ་རང་དེ་འདྲས་གསུངས་སོང་། སྤྱིར་བཏང་ཨ་མི་རི་ཀའི་སྲིད་འཛིན་ཚོའི་དམ་འབུལ་སྐབས་ལ་འདས་པའི་དཀའ་ངལ་ཕྲན་བུ་གསུང་གི་རེད་དེ། ཤུགས་ཆེ་མ་འོངས་དམིགས་ཡུལ་དང་ཨ་ནི་བསྒྲུབ་བྱའི་སྐོར་རེ་འདུན་གནང་ཡག་གི་དེ་ཚོ་གསུངས། ཨ་ནི་ལྷག་པར་དུ་ད་ཨ་མི་རི་ཀ་འཛམ་བུ་གླིང་ནང་ལ་ད་སྟོབས་ཆེན་རྒྱལ་ཁབ་ཡར་ཐོན་རྒྱལ་ཁབ་ཡིན་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་འཛམ་བུ་གླིང་ལ་ཕན་པའི་ཨ་ནི་སྲིད་བྱུས་དང་འབྲེལ་ནས་གསུང་བཤད་གནང་གི་རེད་མང་ཆེ། ཁོས་ད་རེས་རྒྱལ་སྤྱིའི་ཐོག་ལ་འདི་ཏོག་ཙམ་ཉུང་ང་རུ་བྱས། ཉུང་ང་ཙམ་མ་ཡིན་པ་ཨ་ནི་རྒྱལ་སྤྱིའི་འཕྲོད་བསྟེན་གྱི་ལྷན་ཚོགས། ད་ག་ནང་བཞིན་ཁོར་ཡུག་གི་ཚོགས་ཆེན་འདི་ཚོ་ནས་ཨ་མི་རི་ཀ་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་གསུངས་སོང་། ཁོས་འདི་ཏན་ཏན་མི་འདྲ་རུ་བྱུང་སོང་། ལགས་སེ། ད་སྤྱིར་བཏང་ཨ་མི་རི་ཀའི་དམ་འབུལ་མཛད་སྒོ་དེ་ནི་ད་ཨ་རིའི་རྒྱལ་རབས་ལོ་རྒྱུས་ཐང་ལ་ད་རྒྱུན་སྲོལ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་འཛམ་བུ་གླིང་མང་པོ་ཅིག་གིས་དོ་སྣང་བྱས་ཡོད་རེད། ད་ཨ་མི་རི་ཀའི་དམ་འབུལ་མཛད་སྒོ་དེ་ནམ་རྒྱུན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་དེ་འདྲ་ཚོགས་ཀྱི་འདུག་གྲོས་ཚོགས་ནང་ལ་ཚོགས་ཀྱི་འདུག་ད་དེ་ཅིག་རྒན་རྡོ་རྗེ་ཚེ་བརྟན་ལགས་ག་དུས་ནས་འགོ་ཚུགས་རེད། ཨ་ནི་ནམ་རྒྱུན་མཛད་སྒོ་དེ་སྤྱི་ཟླ་དང་པོ་ཚེས་22ཉིན་ལ་གཏན་འབེབས་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེ་ཡིན་ན། རེད། ད་ཨ་རི་གི་ཅིག་སྲིད་འཛིན་དམ་འབུལ་གི་ས་ཆ་དང་དེ་ནས་ཅིག་དུས་ཚོད་དྲ་དེ་ཚོ་འགྱུར་བ་མང་པོ་ཅིག་ཕྱིན་འདུག་དཔེར་ན་དེ་རྟག་པར་ཅིག་ཝ་ཤིང་ཊོན་ནས་བྱས་པ་དེ་འདྲ་མ་རེད། ཆ་བཞག་པ་ཡིན་ན་ཨ་རིའི་སྲིད་འཛིན་དང་པོ་ཇོར་ཇི་ཝ་ཤིང་ཊོན་གྱིས་ད་རྒྱལ་ཁབ་ཨ་རིའི་རང་བཙན་ཐོབ་རྒྱལ་ཁབ་བཙུགས་ཡས་ནས་1789ལོ་ནས་ད་སྲིད་འཛིན་གྱི་ལས་ཁུར་དམ་འབུལ་དང་པོ་དེ་ཅིག་སྤྱི་ཟླ་བཞི་པའི་ཚེས་པ་30གི་ཉིན་མོ་དེ་བྱས་པ་རེད། ད་དམ་འབུལ་བྱེད་ས་གི་མཛད་སྒོ་ཚོགས་ས་དེ་ནིའུ་ཡོག་རེད། དེ་དུས་ཨ་རིའི་རྒྱལ་ས་དེ་འདྲ་གཏན་འཁེལ་ཡོད་མ་རེད། ད་ག་ནང་བཞིན་གྱི་ཇོར་ཇི་ཝ་ཤིང་ཊོན་གྱི་ལས་དུས་ཐེངས་གཉིས་པ་དེ་1793གི་ཟླ་བ་གསུམ་པའི་ཚེས་པ་4གི་ཉིན་མོ་དེ་ཕི་ལ་ཌེལ་ཕི་ཡ་དེ་ནས་ཡང་ལས་ཁུར་དམ་བཅའ་བཞེས་པ་རེད། ད་ག་ནང་བཞིན་གྱི་སྲིད་འཛིན་གཉིས་པ་ཇོན་ཨེ་ཌམ་སི་ལས་དུས་གཅིག་རེད། 1793གི་ཟླ་བ་གསུམ་པའི་ཚེས་པ་4གི་ཉིན་མོ་བཅས་ཕི་ལ་ཌེལ་ཕི་ཡ་གཞི་ནས་ནི་དེ་དང་པོ་གཉིས་པ་གསུམ་པ་དེ་ཝ་ཤིང་ཊོན་མ་རེད། ཕི་ལ་ཌེལ་ཕི་ཡ་ཐེངས་གཉིས། དང་པོ་དེ་ནིའུ་ཡོག་དེ་འདྲ་རེད། དེ་དུས་ཨ་རིའི་གང་ཡིན་ཟེར་ན་གྲོང་ཁྱེར་ཆེ་ཤོས་གསུམ་དེ་བོ་སི་ཊོན། ནིའུ་ཡོག་ཕི་ལ་ཌེལ་ཕི་ཡ་མ་གཏོགས་མེད་དུས་རྒྱལ་ས་ད་ལྟ་གཞི་ནས་ཆགས་རྒྱུ་རེད། དེ་འདྲ་སོང་ཙང་ཝ་ཤིང་ཊོན་ནས་དམ་འབུལ་ཚོགས་ཡ་དེ་1801གི་ལོ་ཨ་རིའི་སྲིད་འཛིན་གསུམ་པ་ཐོ་མ་སི་ཇེ་ཧྥར་སན་ནས་ནི་འགོ་བཙུགས་བྱས་ནས་སྤྱི་ཟླ་གསུམ་པའི་ཚེས་པ་4འདི་ནས་ཕྱིན་ཆད་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ནས་ཚོགས་བཞག་ད་དེ་ནས་ཅིག་སྤྱི་ཟླ་དང་པོའི་ཚེས་པ་3མ་ཚོགས་པ་དེ་འདྲ་མ་རེད། སྲིད་འཛིན་དང་པོ་ཇོར་ཇི་ཝ་ཤིང་ཊོན་གྱི་དང་པོ་དེ་སྤྱི་ཟླ་བཞི་པའི་ཚེས་པ་30གི་ཉིན་མོ་དེར་ད་སྲིད་འཛིན་བདམས་ཚར་བའི་རྗེས་ལ་ད་འོས་ཤོག་གྲངས་ཀ་བརྒྱབ་པ་ཅིག་ཟླ་སྐྱེལ་གི་འགྲོ་བ་དེ་དུས་ད་གློག་ནི་ཡོད་མ་རེད། ཁ་པར་ནི་ཡོད་མ་རེད། གློག་འཕྲིན་ནི་ཡོད་མ་རེད། རྟ་ཞོན་བྱས་འགྲོ་དགོས་དུས་དེ་མང་པོ་ཅིག་འགོར་དེ་ནི་ཟླ་བ་མང་པོ་ཅིག་འགོར་བྱས་ནི་དུས་ཚོད་དེ་ད་དེ་ནས་ཕྱིན་ཆད་ནི་འོས་བསྡུ་དེ་ཨ་རི་གི་ག་དུས་ཡིན་པ་ཡིན་ན་ནི་ཅིག་ད། སྟོན་ཁ་སྟོན་ལས་ཚར་བ་དང་ཨ་ནི་ཅིག་དགུན་ཁ་མ་སླེབས་པར་སྤྱི་ཟླ་11པ་ནང་འོས་བསྡུ་བྱེད་ཀྱི་ཡིན་ཟེར། སྤྱི་ཟླ་11པའི་ཚེས་བདུན་ཕྲག་དང་པོ་དེ་གི་གཟའ་མིག་དམར་དེ་ཉི་མ་བྱེད་ཀྱི་ཡིན་ཟེར་དེ་ལ་གཏན་འཁེལ་བ་རེད། ཡིན་ན་ད་ཅིག་སྲིད་འཛིན་བསྐོ་གཞག་བྱེད་ཡག་དང་ད་བློན་ཆེན་དེ་ཚོ་ཝ་ཤིང་ཊོན་འཛོམས་ཡག་འདི་འདྲ་བསྡུ་གསོག་རྒྱབ་ཀྱི་སྤོར་ཡོང་ཡག་འདི་ཚོ་ཚང་མ་ཅིག་བྱེད་དུས་ཟླ་བ་ཁ་ཤས་འགོར་གི་ཡོད། དེ་འདྲ་སོང་ཙང་སྤྱི་ཟླ་གསུམ་པའི་ཚེས་པ་4ཡང་ན་ཚེས་པ་5དེ་གང་ཡིན་ཟེར་ན་ཚེས་པ་4དེ་གཟའ་ཉི་མ་འཁེལ་ན་ཚེས་པ་5དེ་གཟའ་ཟླ་བ་གཟའ་ཟླ་བ་བྱེད་དགོས་དེ་འདྲ་འདྲ་ཅིག་རེད། ད་ཅིག་གྲོས་ཚོགས་ཀྱི་འདི་ནས་ཅིག་ཚོགས་སྟངས་དེ་དེ་འདྲ་འདྲ་ཅིག་རེད། ཨ་ནི་སྤྱི་ཟླ་དང་པོ་གི་ཚེས་22ལ་ཁོ་གཏན་འབེབས་བྱས་འདུག་བ། མཐའ་མ་དེ་ཁོ་མཛད་རིམ་ཚོགས་པ་གི་ རེད། ད་དེ་1900ཝ་ཤིང་ཊོན་གི་དེ་ལས་དུས་གཉིས་པ། 1793ནས་1933བར་དུ་ཨ་ནི་སྤྱི་ཟླ་གསུམ་པའི་ཚེས་པ་4ཡང་ན་ཚེས་པ་5དེ་བྱས་རེད། ད་དེ་ནས་ཕྱིན་ཆད་1937ནས་ཨ་ནི་སྤྱི་ཟླ་དང་པོའི་ཚེས་པ་ད་20ཡང་ན་21དེ་གང་ཡིན་ཟེར་ན་20དེ་གཟའ་ཉི་མ་འཁེལ་བ་ཡིན་ན་21དེ་གཟའ་ཟླ་བ་བྱས་དུས་སུ་འཁེལ་བྱས། ད་དེ་དུས་ཅིག་འཕྲུལ་ཆས་ར་གློག་ར་འདི་འདྲ་ཡར་རྒྱས་སོང་ཙང་ཨ་ནི་ད་དུས་ཚོད་དེ་ཉི་མ་གཅིག་ཨ་ནི་ད་འོས་བསྡུ་ར་དེ་འདྲ་ཅིག་འདྲ་ཟླ་བ་མང་པོ་འགོར་དགོས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་1937ནས་ནི་ད་འདི་སྤྱི་ཟླ་དང་པོའི་ཚེས་པ་20ཡང་ན་21འདི་འགྱུར་བཞག་ལགས་སེ། ད་སྐུ་ངོ་ད་ཁ་སང་སྲིད་འཛིན་ཁྲོམ་མཆོག་གིས་དམ་འབུལ་སྐབས་ཀྱི་གཏམ་བཤད་ནང་ལོགས་ལ་ད་ཆུ་ཚོད་ཕྱེད་ཀ་ཙམ་གྱི་གཏམ་བཤད་གནང་སོང་། ད་དེ་ནང་ལོགས་ལ་ད་ང་རང་ཚོ་བོད་པ་ཚོ་གིས་ད་དོ་སྣང་བྱེད་ས་མང་ཆེ་བ་དེ་ད་ཁོ་རང་གིས་རྒྱ་ནག་སྐོར་ལ་ག་རེ་གསུངས་ཡོད་མེད། ཁོ་རང་གིས་རྒྱ་ནག་སྐོར་ལ་ག་རེ་གསུངས་སོང་། དམིགས་བསལ་གསུང་བཤད་ནང་རྒྱ་ནག་སྐོར་ཞིབ་ཕྲ་ཁ་ཁ་གསུངས་མ་སོང་། ཡིན་ནའི་ཨ་མི་རི་ཀའི་སྲིད་བྱུས་དེ་འབྲེལ་བཀའ་མོལ་གནང་དུས་ད་ལྟ་པ་ན་མ་ཟེར་ད། བྱང་དང་ལྷོ་ཨ་མི་རི་ཀ་གཉིས་ཀྱི་བར་ལ་པ་ན་མ་ཟེར་ལུང་པ་ཅིག་ཡོད་རེད་པ། དེའི་ལུང་པ་དེ་ཨ་ནི་རྒྱ་མཚོའི་གྲུ་གཟིངས་ཀྱི་འགྲོ་ལམ་དམིགས་བསལ་ཅིག་ཨ་ཊ་ལན་ཊིག་དང་ཞི་བའི་རྒྱ་མཚོ་གཉིས་ཀྱི་བར་གྱི་ལམ་ཅིག་ཡོད་རེད། དེ་ཨ་ནི་ཐོག་མར་ལོ་100ཙམ་གོང་ལ་ད་འཛུགས་སྐྲུན་བྱེད་ཡག་འགོ་ཚུགས་དུས་དེ་དུས་ཨ་མི་རི་ཀས་མང་ཆེ་འགྲོ་སོང་བཏང་། ཨ་མི་རི་ཀས་ད་ལས་འགན་ཆེ་རེད་འདུག་པ། ད་དེ་པ་ན་མ་ལ་ཕར་དར་ནས་ད་ལོ་40་50་འགྲོ་བ་རེད། ད་ཡིན་ནའི་སྲིད་འཛིན་ཁྲམ་གྱིས་དེ་བསྐྱར་དུ་ང་ཨ་མི་རི་ཀས་བདག་པོ་རྒྱག་གི་ཡིན། པ་ན་མ་གིས་འཛིན་བཟུང་ཡག་པོ་བྱེད་ཀྱི་མི་འདུག་ལྷག་པར་དུ་རྒྱ་མིས་ཨ་ནི་མཚོ་ལམ་འདིའི་ཐོག་ལ་ཐེ་ཇུས་དང་དབང་སྒྱུར་བྱེད་ཀྱི་འདུག་ད་འདི་གཅིག་གསུངས་སོང་རྒྱ་ནག་སྐོར། འདི་མིན་པ་གསུང་བཤད་གནང་ཡོད་མ་རེད་དེ། ཁ་སང་ཁེ་ཉིན་བར་དེ་ད་གཞུང་གསར་པའི་སྲིད་བྱུས་དང་འབྲེལ་ནས་ད་ལྟ་ཊིག་ཊོག་ཟེར་ཡོད་རེད་པ། ད་ལྟ་དྲ་རྒྱའི་སྒང་ལ་མི་ཚོས་ཕར་ཚུར་འབྲེལ་ལམ་བྱས། དེ་རྒྱ་མིའི་སྡེ་ཚན་ཅིག་ཡིན་པ། ཚོང་གི་སྡེ་ཚན་ཅིག་ཡིན་པ། ཨ་ནི་ཨ་མི་རི་ཀའི་ནང་ཁྱབ་ཆེན་པོ་མི་ས་ཡ་100ཙམ་ཅིག་གིས་བེད་སྤྱོད་གཏོང་གི་ཡོད་རེད་ཟེར་གྱི་ཡོད་རེད། ཁོས་དེ་ཟླ་ཉིན་གཞེས་ཉིན་ནས་སྲིད་འཛིན་ཁྲམ་ཁོ་རང་རེད། ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་མི་སྣ་མང་པོ། ཨ་ནི་ཨ་མི་རི་ཀའི་སྲུང་སྐྱོབ་ལས་ཁུངས་ཚོས་འདི་ད་བྱུང་ན་ཨ་མི་རི་ཀའི་ཚོང་གི་སྡེ་ཚན་ཅིག་བསྒྱུར་དགོས་ཀྱི་འདུག་མ་རྩ་འདི་ད་ལྟ་གཙོ་བོ་བདག་པོ་རྒྱ་མི་རེད་འདུག་རྒྱ་ནག་གི་སྡེ་ཚན། ད་བྱུང་ན་ཨ་མི་རི་ཀའི་སྡེ་ཚན་བསྒྱུར་དགོས་ཀྱི་འདུག་འདི་མེད་ན་ཨ་མི་རི་ཀས་འདི་བཀག་སྡོམ་བྱེད་དགོས་ཀྱི་འདུག་ག་རེ་བྱས་ཟེར་ན། ཨ་མི་རི་ཀའི་མི་སྒེར་གྱི་གསང་བ་ཚང་མ་ཤོར་གྱི་འདུག་བྱས་བྱས་འདུག་སེ་ཕྱིན་པ་རེད། ད་ཡིན་ནའི་འདི་བཀག་དགོས་འདུག་བྱས་གྲོས་ཚོགས་ནས་ཐག་གཅོད་བྱས། ཉེ་ཆར་པའི་ཁྲིམས་འཆར་ཞིག་དང་གཏན་འཁེལ་བ་རེད། གཏན་འཁེལ་བྱས་ད་ལག་ལེན་བསྟར་གར་འགྲོ་དུས་ཡང་འདི་ཁྲིམས་འཆར་འདི་ཡག་པོ་མི་འདུག་བྱས་བྱས་ངོ་རྒོལ་བྱེད་མཁན་བྱུང་བ་རེད། ངོ་རྒོལ་བྱུང་བྱས་ཨ་མི་རི་ཀའི་ཁྲིམས་ཁང་ཆེན་པོ་ལ་བསྐྱལ། ཨ་ནི་ཁྲིམས་ཁང་ཆེན་པོའི་ཐོག་ནས་མཐོ་ཤོས་ཐོག་ནས་འདི་བཀག་ཆ་བཞག་ན་འགྲིག་གི་འདུག་འདི་མེད་ན་འགྱུར་བ་དང་བཀག་ཆ་བཞག་ན་འགྲིག་གི་འདུག་ཟེར་བྱས་གཏན་འཁེལ་བ་རེད། གཏན་འཁེལ་བྱས་ཁ་སང་གཟའ་ཉི་མ་ཉིན་མོ་དེ་ཁོ་མཚམས་ཆད་པ་རེད། ཡིན་ནའི་སྲིད་འཛིན་ཁྲམ་ཕེབས་བྱས་ད་འདི་བསྐྱར་ཞིབ་བྱེད་ཀྱི་ཡིན་ཟེར་བྱས་ད་ཡང་བསྐྱར་གསོ་ཞིག་བྱུང་བ་རེད། ད་འདི་བཤད་ཡ་ལ་ཉི་མ་ཁ་ཤས་སྔོན་ལ་སྲིད་འཛིན་ཁྲམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཡང་དེའི་སྐོར་གནད་དོན་ཐོག་ལ་འབྲེལ་བ་བྱུང་བ་རེད་ཟེར་བྱས་འདི་བཤད་དགོས་རེད། ཁོས་རྒྱ་ནག་སྲིད་བྱུས་ཐོག་ལ་ད་འོས་བསྡུའི་ལམ་གྱི་ཐོག་ལ་གསུང་བཤད་གནང་བ་དང་དངོས་སུ་ལག་ལེན་བསྟར་དུས་ད་འགྱུར་བ་འགྲོ་གི་ཡོད་པ་འདི་ད་འདི་ད་རེས་འདི་ད་དཔེ་མཚོན་བཟོ་འདྲ་ཅིག་རེད་བསམ་གྱི་འདུག་ལགས་སེ། ད་སྤྱིར་བཏང་ཌོ་ནལ་ཁྲམ་ཕུ་ལས་དུས་དང་པོ་སྐབས་སུ་སྲིད་བྱུས་མང་པོ་ཅིག་ད་མི་མང་པོ་ཅིག་གིས་ཚོད་མ་ཐིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒན་རྡོ་རྗེ་ཚེ་རིང་ལགས། ད་ཨ་མི་རི་ཀའི་སྲིད་འཛིན་དང་པོ་མཛད་སྒོ་དང་པོ་དེ་ད་ཨ་རིའི་སྲིད་འཛིན་ཟུར་པ་སྲིད་འཛིན་དང་པོ་ཇོར་ཇི་ཝ་ཤིང་ཊོན་སྐབས་སུ་ལ་བྱུང་ཡོད་རེད། ད་དེ་དུས་ཀྱི་ཝ་ཤིང་ཊོན་གྱིས་གཙོ་བོ་ག་རེ་སྐོར་ལ་གསུངས་ཡོད་ན་གཏམ་བཤད་ནང་ལ། རེད། ད་མི་མང་པོ་ཅིག་གིས་སྲིད་འཛིན་གྱི་ལས་ཁུར་དམ་བཅའ་བཞག་པའི་སྐབས་དེ་ད་ག་རེ་ག་རེ་ཟེར་བཤད་ཀྱི་རེད་ཟེར། དེའི་ནང་ཅིག་ཕྱི་སྲིད་ནང་སྲིད་ཅིག་མང་པོ་ཅིག་ཐོན་ཡོང་གི་རེད། རིང་ཐུང་ཡིན་ན་ཁྱད་པར་ཡོད་རེད། ནང་དོན་ཁྱད་པར་ཡོད་རེད། ད་ལྷག་པར་དུ་ཁ་སང་སྲིད་འཛིན་47པ་ཌོ་ནལ་ཁྲམ་གྱི་གསུང་བཤད་ཀྱི་ནང་ཡིན་པ་ཡིན་ན་ཅིག་མི་ཚང་མ་བག་ཆགས་ཡག་པོ་ཅིག་བཞག་མ་སོང་བསམ་གྱི་འདུག་ཁོ་རང་གི་ང་དང་ཁྱོད་ཟེར་ཡ་མ་གཏོགས་ཅིག་རྒྱལ་ཁབ་གཅིག་གྱུར་བྱེད་ཡ་དེ་ནན་པོ་ཅིག་བྱུང་མ་སོང་། ད་ག་ནང་བཞིན་གྱི་ཅིག་སྲིད་གཞུང་ངོ་མ་གི་ཅིག་མ་འཇོན་པ་དང་མ་འཐུས་པ་འཐུས་ཤོར་དང་ད་དཔེ་དེ་མ་འགྲིག་པ་རྐྱང་རྐྱང་མ་གཏོགས་ཨ་ནི་ཅིག་ཡག་ག་ཅིག་ག་ར་སོང་མ་སོང་། ད་ཅིག་སྲིད་འཛིན་གཞན་པ་ཚོ་དེ་འདྲ་མ་རེད། སྲིད་གཞུང་ངོ་མ་གི་ཅིག་མ་འགྲིག་པ་གསུང་གི་ རེད། ཡིན་ན་ད་གཅིག་གྱུར་གྱི་ཡང་ད་ང་དང་ཁྱོད་ཟེར་མ་ང་ཚོ་ཟེར་དེ་རྦད་དེ་we་ཟེར་དེ་ཤུགས་ཆེན་པོ་ཤུགས་ཆེ་དེ་གཅིག་ག་རེ་ཐོན་མ་སོང་། དེ་འདྲ་སོང་ཙང་མདང་དགོང་ཅིག་ཝ་ཤིང་ཊོན་གྱི་ད་སྲིད་འཛིན་དང་པོ་ཁོ་རང་ག་རེ་གསུངས་ཡོད་ན་ཟེར་བ་ཅིག་མཁས་པ་དེ་ཚོ་ཅིག་ག་རེ་ག་རེ་བཤད་ཀྱི་འདུག་དེ་ངས་ཅིག་བལྟས་ཡིན། དེ་དང་དེ་སྲིད་འཛིན་དང་པོ་ཇོར་ཇི་ཝ་ཤིང་ཊོན་གྱིས་ད་1789་ཟླ་བ་4་པའི་ཚེས་30་གི་ལས་ཁུར་དང་པོའི་མཛད་སྒོ་ནང་ག་རེ་གསུངས་འདུག་ད་མཁས་པ་དེ་ཚོ་སྡོམ་དེ་ག་རེ་བརྒྱབ་ན་ཇོར་ཇི་ཝ་ཤིང་ཊོན་གྱི་ཨ་ནི་གཏམ་བཤད་ཀྱི་ཡིག་འབྲུ་དེ་1419་འདུག་དུས་ཡུན་སྐར་མ་30་ལྷག་བཤད་ཤག་ད་མདོར་བསྡུས་པ་ཡིན་ན། དང་པོ་འགོ་བཙུགས་དུས་ནས་ཝ་ཤིང་ཊོན་ད་ངས་ཡོང་ཨ་ཡོང་ཟེར་ཁེངས་སྐྱུང་བོད་པའི་ནང་ཁེངས་སྐྱུང་ཟེར་འཇོན་གི་ཡོད་ན་འཇོན་གི་མ་རེད་ན་ཁེངས་སྐྱུང་ཞེ་པོ་ཅིག་བྱས་སོང་། དེ་ནས་དོན་ཚན་གཉིས་པ་དེ་ནི་ཁོ་རང་གི་རྩ་ཁྲིམས་ཟེར་ཡ་དེ་ཧ་ལས་པའི་རྩ་ཆེན་པོ་རེད། རྩ་ཁྲིམས་དེ་གོང་བཀུར་བྱེད་དགོས་གི་རེད། དེ་ནས་སྲིད་འཛིན་ཟེར་ཡ་དེ་རྦད་དེ་མི་ཀུན་སྤྱོད་བཟང་པོ་ཅིག་དགོས་གི་རེད། དེ་ནས་དེ་ད་ཨ་རི་ང་ཚོ་རྒྱལ་ཁབ་གསར་བ་ཅིག་བཙུགས་ཨ་རིའི་གཞུང་མང་གཉིས་ཆ་ནི་ང་ཚོ་དཀོན་མཆོག་གི་ད་མགོན་སྐྱབས་དང་ཨ་ནི་དཔུང་གཉེན་མཛད་རོགས་བྱེད་ཟེར་ཏེ་ཁོ་རང་གི་གསོལ་བ་ཤུགས་དྲག་པོ་ཞེ་པོ་ཅིག་བཏབ་སོང་ཟེར། དེ་ནས་གཉིས་པ་དེ་ཁོ་རང་གི་ད་ཨ་རིའི་མ་འོངས་པའི་སྲིད་འཛིན་དེ་ཚོ་མེད། སྲིད་འཛིན་གྱི་དབང་ཆ་ཟེར་ཏེ་ཚད་ཡོད་ཚད་ཅན་ཅིག་རེད་མ་གཏོགས་ཚད་མེད་པ་ཅིག་མ་རེད། དེ་ནས་གྲོས་ཚོགས་ཟེར་ཡ་དེ་ཨ་ནི་གོང་བཀུར་བྱ་དགོས་ཀྱི་རེད། མི་མང་གིས་བདམས་པའི་འཐུས་མི་རེད། ཁྲིམས་བཟོ་ལྷན་ཚོགས་དེ་གོང་བཀུར་བྱ་དགོས་ཀྱི་རེད། དེ་ནས་མཐའ་མ་དེ་ཨ་ནི་ཁོ་རང་གི་ད་ང་ཚོ་ནང་ཁ་མ་འཆམ་ན་ཕྱིའི་དོན་མི་འགྲུབ་ཟེར་བ་དེ་དེ་ཁོ་རང་གི་ནན་བརྗོད་ཞེ་པོ་ཅིག་བྱས་སོང་ཟེར། སྲིད་འཛིན་ཝ་ཤིང་ཊོན་གྱི་ཨ་ནི་ཅིག་གཏམ་བཤད་དང་པོ་ན་གཙོ་བོ་དེ་དེ་འདུག་ད་གཉིས་པ་དེ་ཁོ་རང་ཡང་བསྐྱར་ཐོབ་པའི་དེ་1793་གི་སྤྱི་ཟླ་3་པའི་ཚེས་པ་4་གི་ཉི་མ་ཧྥི་ལ་ཌེལ་ཧྥི་ཡ་གཏམ་བཤད་གནང་བའི་སྐབས་དེ་དེ་ཡིག་འབྲུ་135་འདུག་སྐར་མ་4་འགོར་མི་འདུག་ད་དེའི་ནང་ན་ག་རེ་ཟེར་གི་འདུག་ཟེར་ན་ཨ་ནི་ང་ལ་སླར་ཡང་ལས་འགན་སྤར་བ་རེད། དེ་ནི་ངས་ཅིག་གཟི་བརྗིད་དང་བསོད་ནམས་རེད་བསམ་ད་ཡོད། ཨ་རིའི་མི་མང་གིས་ང་ལ་ཡིད་ཆེས་བྱས་པ་དེ་ཨ་ནི་ངས་རྩ་ཆེན་པོ་བརྩི་གི་ཡོད། ང་རའི་ངོས་ནས་ཨ་ནི་ཧུར་ཐག་པར་ཐག་བྱེད་ཀྱི་ཡིན་ཟེར། ཨོ་དེ་འདྲ་འདྲ་ཅིག་ཝ་ཤིང་ཊོན་གྱིས་དེ་གསུངས་འདུག་ཡིན་ན་ཡང་དེ་སྲིད་འཛིན་གཞན་པ་གི་དེ་ཨ་རིའི་ལོ་རྒྱུས་ནང་ཡོངས་གྲགས་ཀྱི་ད་སྲིད་འཛིན་དགུ་པ་ཝི་ལིམ་ཧེན་རི་ཧེ་རི་སན་ཟེར་ཁོ་རང་གི་ཆུ་ཚོད་1་དང་སྐར་མ་40་ལྷག་བཤད། ཡིག་འབྲུ་18443་ཟེར་བས་དེ་ཆུ་ཚོད་1་ལ་གནམ་གཤིས་གྲང་མོ་ནང་བཤད་ཀྱི་མཐའ་མ་ཁོ་རྦད་དེ་ཆམ་པ་རྦད་དེ་ཆམ་པ་ན་ཨ་ནི་སྤྱི་ཟླ་4་པའི་ཚེས་པ་4་གི་ཉིན་ཟླ་བ་1་གི་རྗེས་ཁོ་ལས་ཐོག་ནས་གྲོངས་པའི་དེ་འདྲ་བྱུང་བ། ད་གསུང་བཤད་ཀྱི་ནང་དོན་ཅིག་མ་འདྲ་བ་ཤུགས་ཆེ་ཤོས་དེ་དེ་འདྲ་རེ་ཡོང་གི་འདུག་ལགས་སེ། ད་སྐུ་ངོ་གོང་དུ་ད་ཌོ་ནལ་ཊམ་གྱིས་ད་རྒྱ་ནག་སྐོར་གྱི་སྲིད་བྱུས་སྐོར་ལ་ཏོག་ཙམ་བཀའ་མོལ་གསུངས་སོང་། ད་དེ་དང་འབྲེལ་ནས་ད་ཌོ་ནལ་ཊམ་གྱིས་ད་འཛིན་སྐྱོང་ནང་ལོགས་ལ་ད་བློན་ཆེན་དེ་ཚོ་རིམ་པས་བསྐོ་བཞག་གནང་གི་རེད། ད་ཁ་སང་འདྲ་བྱས་ན་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་དེ་ད་བསྐོ་བཞག་ལ་ད་གྲོས་ཚོགས་ནང་ལ་རྦད་དེ་100%་རྒྱབ་སྐྱོར་ཐོན་ནས་དེ་འདྲ་བསྐོ་བཞག་བྱུང་འདུག་བ། ད་མར་ཁོ་རུ་བི་ཡོ་འདྲ་བྱས་ན་ནམ་རྒྱུན་ཅིག་རྒྱ་ནག་དམར་ཤོག་ལ་ལངས་ཕྱོགས་མཁྲེགས་པོ་འཛིན་མཁན་དེ་འདྲ་ཅིག་རེད། ད་ཁོང་གིས་ཅིག་ད་ང་རང་ཚོ་བོད་ཡིན་ན་རེད། ཨ་ནི་རྒྱ་ནག་དང་ཐའེ་ཝན་ལ་ལྟ་སྟངས་དེ་ག་འདྲ་འདྲ་བྱུང་ན་མར་ཁོ་རུ་བི་ཡོ། ད་ད་ལྟ་སྲིད་འཛིན་ཊམ་གྱི་བཀའ་ཤག་བློན་ཆེན་ནང་ནས་གྲོས་ཚོགས་ནས་གཏན་འབེབས་ད་རྒྱབ་སྐྱོར་བྱུང་བ་དང་པོ་དེ་མར་ཁོ་རུ་བི་ཡོ་རེད། ཁོ་རང་ད་ད་ལྟ་བར་དུ་ཉེ་ཆར་བར་དུ་གྲོས་ཚོགས་གོང་མའི་ཚོགས་མི་ཅིག་རེད་བ། ཚོགས་མི་ཡིན་པ་མ་ཟད་ཁོ་རང་ཕ་ལོ་རི་ཌ་ཟེར་མངའ་སྡེ་དེ་ནས་རེད། ཨ་ནི་དེ་སྔོན་ཁོ་རང་གི་རྒྱལ་སྤྱིའི་ཐོག་ལ་དགོངས་པ་བཞེས་སྟངས་ལྷག་པར་དུ་རྒྱ་ནག་དང་ཞི་དང་དགོངས་པ་བཞེས་སྟངས་དེ་མཁྲེགས་པོ་ཡོད་རེད། མཁྲེགས་པོ་ཟེར་དགོས་རེད། ད་དཔེར་ན་ཁོ་རང་ཕ་ལོ་རི་ཌ་ནས་ཡིན་པ་བྱས། ཨ་ནི་ཁོ་རང་གི་ཕ་མ་ཚོ་ཁིའུ་པ་ཟེར་ས་ནས་ཡོང་བ་རེད་བ། ཁིའུ་པ་དེ་ཨ་མི་རི་ཀའི་ཉེ་འགྲམ་གྱི་གླིང་ཕྲན་ལུང་པ་ཅིག་རེད། ཨ་ནི་ཁིའུ་པ་དེའི་ནང་ལ་གུང་ཁྲན་གྱི་རིང་ལུགས་ད་རྒྱུན་རིང་པོ་ནས་ད་ལྟ་ཡིན་ནའི་གཞུང་དེ་གུང་ཁྲན་རེད་བ། དེ་འདྲ་ཡིན་ཙང་ཁོང་ཚོ་རང་དབང་ལུང་པ་ལ་སླེབས་པ་ནས་བཟུང་སྟེ་རང་དབང་གི་ལྟ་བ་དེ་ཤུགས་ཆེན་པོ་བྱས། ཨ་ནི་གུང་ཁྲན་རིང་ལུགས་དང་ད་མི་གཅིག་དབང་འཛིན་བྱེད་མཁན་གྱི་སྤྱི་ཚོགས་དེ་ཚོར་ཁོ་རང་ཞེ་དྲག་དགག་བྱ་ཆེན་པོ་ཡོད་རེད། ཁོས་དེ་འདྲ་ཡིན་ཙང་འདས་པའི་ལོ་ཁ་ཤས་རིང་བོད་པའི་གནས་ཚུལ་གྲོས་ཚོགས་ནང་ལ་སླེབས་དུས་དམིགས་བསལ་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་རྒྱབ་སྐྱོར་གནང་མཁན་གྲས་མར་ཁོ་རུ་བི་ཡོ་ཆགས་ཡོད་རེད། ཁོས་ད་ལྟ་ཁོ་རང་གི་སྲིད་བྱུས་རྒྱ་ནག་ཐོག་ལ་མཁྲེགས་པོ་ཡོད་རེད། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་སྲིད་བྱུས་ཐོག་ལ་ཁོ་རང་དགག་བྱ་ཆེན་པོ་གནང་མཁན་ཞིག་རེད། ཁོས་ད་ཁོ་རང་གི་དགོངས་ཚུལ་དང་ད་མཐའ་མ་ཊམ་གྱི་སྲིད་བྱུས་ག་རེ་བཏིང་གནང་མ་གནང་དེ་ད་དངོས་སུ་ལག་ལེན་བསྟར་དུས་ད་ང་ཚོ་ལྟ་ཡ་རེད་བ། ཡིན་ནའི་ད་ལྟ་འདུག་སེ་བལྟས་པ་ཡིན་ན་རྒྱ་ནག་ལ་ཁོ་རང་གིས་ཏོག་ཙམ་མཁྲེགས་པོ་བྱས་ནས་བཞུགས་ཀྱི་རེད། འདིའི་རྐྱེན་པས་བོད་པའི་གནད་དོན་ཐོག་གཅིག་བྱས་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ ལགས་སེ། ད་དགེ་འདུན་ཚེ་བརྟན་ལགས། ད་ཁ་སང་གི་དམ་འབུལ་མཛད་སྒོ་དེ་ལ་ད་དམིགས་བསལ་གྱི་ཁྱད་ཆོས་ཟེར་ན་རེད། ད་སྔ་མ་དང་མ་འདྲ་དོན་དག་ཁ་ཤས་བྱུང་འདུག་ད་གཅིག་དེ་ད་གནམ་གཤིས་གྲང་ངར་ཆེ་དྲགས་ནས་ད་གྲོས་ཚོགས་ཀྱི་ཚོམས་ཆེན་ནང་ལོགས་ལ་ཚོགས་དགོས་ཁེལ་རེད། ཨ་ནི་གཞན་པ་ད་འབྱོར་ལྡན་དང་ད་ཅིག་ཕྱུག་བདག་མང་པོ་ཅིག་དེ་ནང་གདན་འདྲེན་ཞུས་རེད། དེ་ག་ནང་བཞིན་ད་རྒྱལ་ཁབ་གཞན་པ་གི་དབུ་ཁྲིད་དང་སྐུ་ཚབ་མང་པོ་ཅིག་གདན་འདྲེན་ཞུས་འདུག་དེ་ནང་ལོགས་ལ་ད་ཞི་ཅིན་ཕིང་གདན་འདྲེན་ཞུས་རེད་ཟེར། ད་ལྟ་ཞི་ཅིན་ཕིང་དེ་ནང་སླེབས་མི་འདུག་དེ་མ་སླེབས་ཡ་རྒྱུ་མཚན་ག་རེ་ཡིན་ན། ད་ཞི་ཅིན་ཕིང་ཅིག་ཌོ་ནལ་ཊམ་གྱི་ལས་ཁུར་དམ་བཅའ་གི་མཛད་སྒོ་དེ་ཤོག་ཟེར་བ་ཡིན་ན། ཅིག་མི་མང་པོ་ཅིག་གིས་དེ་འགྲེལ་བཤད་མང་པོ་རྒྱག་གི་འདུག་གཅིག་དེ་འགྲེལ་བཤད་ག་རེ་རྒྱག་གི་འདུག་ཟེར་ན། གལ་སྲིད་ཞི་ཅིན་ཕིང་དེ་ཡོང་བ་ཡིན་ན། ཨ་ནི་ཅིག་མང་གཙོ་ར་མི་མང་གི་འོས་འདེམས་བྱས་པའི་ལམ་ལུགས་འདི། ནུབ་ཕྱོགས་ཀྱི་ལམ་ལུགས་འདི་མགོ་སྒུར་བ་སོགས་ར་ཅིག་འདི་ངོས་ལེན་བྱས་པ་དང་། འདི་དང་ལེན་བྱས་པ་དང་གཅིག་པ་ཆགས་འགྲོ་གི། དེ་གི་ཆ་ནས་རྩ་བ་ཉིད་ནས་ཞི་ཅིན་ཕིང་གིས་ཟེར་ན་ནུབ་ཕྱོགས་ཀྱི་ལམ་ལུགས་འདི་ཡག་པོ་མི་འདུག་ཨ་ནི་ནུབ་ཕྱོགས་ཀྱི་ལམ་ལུགས་འདི་ཁུངས་འཁྱོལ་གི་མ་རེད། དེ་ལས་རྦད་དེ་རྒྱ་ནག་དང་ཅིག་ད་མི་གཅིག་གི་དབང་ཆ་འཛིན་པ་སྲིད་དབང་སྒེར་གཅོད་ཀྱི་འདི་གི་ལམ་ལུགས་འདི་རྦད་དེ་ཡག་པོ་ཡོད་རེད་ཟེར། ལས་ཀ་བྱེད་དགོས་ན་སྒྲུབ་བདེ་བོ་རེད། འདི་གི་ལམ་ལུགས་འདི་རྦད་དེ་དར་ཁྱབ་བཏང་བ་དེ་འདྲ་ཅིག་གི་ཆ་ནས་ཞི་ཅིན་ཕིང་ནམ་ཡང་ཡོང་གི་མ་རེད། གཉིས་ནས་ཨ་ནི་རྒྱ་མི་རིགས་ཀྱི་བསམ་བློ་བཏང་སྟངས་ཡིན་ན། གནམ་ན་ཉི་མ་གཅིག་མ་གཏོགས་ཉི་མ་གཉིས་ཡོད་ཆོག་གི་མ་རེད། གནམ་ན་ཉི་མ་གཅིག་དང་ས་ན་གོང་མ་གཅིག་ཟེར། རྒྱ་ནག་མི་མང་གི་བསམ་བློ་ནང་དེ་འདྲ་འདྲ་ཅིག་ཡོད་རེད། གལ་སྲིད་ཞི་ཅིན་ཕིང་ཡོང་པ་ཡིན་ན། དེ་ཉིན་མོ་དེ་གནམ་གྱི་ཉི་མ་དེ་ཌོ་ནལ་ཊམ་ཆགས་ཀྱི་རེད། ཨ་ནི་ས་གི་དེ་གོང་མ་དེ་ཡིན་ན་ད་སྐབས་དེ་དུས་མཛད་སྒོ་ར་ཚང་མའི་ནང་གི་གཙོ་བོ་དེ་ནི་ཌོ་ནལ་ཊམ་ཆགས་འགྲོ་ནས་ཞི་ཅིན་ཕིང་ཁོ་ཟུར་གྱི་མི་ཅིག་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་ཞི་ཅིན་ཕིང་གི་སྤོབས་པ་དང་ཅིག་ང་རྒྱལ་གྱི་ཐོག་ནས་ནམ་ཡང་ཌོ་ནལ་ཊམ་གྱི་ནི་ཅིག་ད་འཁྲིས་ནས་ཡོང་བྱས་པའི་ད་ཟུར་ཉན་པ་ཅིག་ཁོ་ཅིག་བྱེད་ཤེས་ཀྱི་མ་རེད། ཨ་ནི་ལྷག་པར་དུ་ཨ་ནི་ཁོ་རང་ས་ཐག་རིང་པོ་དེ་ནས་ཡོང་བ་ནས་ཅིག་མཛད་སྒོ་ཚོགས་ཀྱི་མཐུན་ལམ་ཚུར་བྱས་པ་ཡིན་ན། ཌོ་ནལ་ཊམ་ངེས་གཏན་མེད་པའི་མི་ཅིག་རེད། ཁོ་སླར་ཡང་རྦད་དེ་སྤྱོད་པ་ལོག་བྱས་ནས་ཡང་རྒྱ་ནག་གི་ངོས་སོགས་ངོ་སྒོ་ཁྲལ་ར་དེ་འདྲ་པ་ཞི་ཅིན་ཕིང་ངོ་ཚ་བོ་ཞེ་པོ་ཅིག་ཡོང་གི་རེད། དཔེར་ན་ཐེངས་དང་པོ་སྐབས་དེ་སྤྱི་ཟླ་4་པའི་ནང་ཕ་ལོ་རི་ཌ་དེ་ཌོ་ནལ་ཊམ་གྱི་མགྲོན་འབོད་ཀྱིས་ཞི་ཅིན་ཕིང་ཏེང་ཞའེ་གཉིས་རྦད་དེ་ཕ་ལོ་རི་ཌ་ཡོང་། ད་ཌོ་ནལ་ཊམ་རྦད་དེ་འབྲེལ་བ་ཨ་རིའི་འབྲེལ་བ་མཐུན་ལམ་བྱེད་ཡ་དེ་ཞི་ཅིན་ཕིང་གིས་རྦད་དེ་ཌོ་ནལ་ཊམ་རྦད་དེ་གང་ཐུབ་ཐུབ་ཀྱི་བསྟུན་མཁས་བྱས། ཡིན་ན་ཕར་ཕྱིན་ཚར་ཟླ་བ་ཁ་ཤས་རྗེས་ནས་ཨ་ནི་རྒྱ་ནག་གི་ངོས་སོགས་སྒོ་ཁྲལ་སྤར་ཡ་ར་དེ་ཚོ་ཚང་མ་བྱས། ཞི་ཅིན་ཕིང་ངོ་ཚ་བོ་ཞེ་པོ་ཅིག་བྱུང་བ་དེ་འདྲ་གི་ཐོག་ནས་ཞི་ཅིན་ཕིང་ཡོང་སྲིད་གི་མ་རེད་ཟེར། ད་དང་པོ་ནས་ཉམས་ཞིབ་པ་དེ་ཚོ་གི་དཔྱད་བརྗོད་དེ་འདྲ་སྤེལ་སོང་ར། ཨ་ནི་ད་ག་ནང་བཞིན་ཁོ་ཡོང་བ་མ་སོང་བ། སྲིད་འཛིན་གཞོན་པ་ཧན་ཀྲིན་མ་གཏོགས་སླེབས་མ་སོང་བ། ད་དེ་ནས་ཁ་སང་གི་ཅིག་ཕྱི་རྒྱལ་སྐུ་མགྲོན་ནང་དང་པོ་གདན་འདྲེན་ཞུ་བ་དེ་ཚོ་ནང་ཡིན་ན་ང་ཚོ་རིགས་ར་མ་སོང་ན་ཅིག་མ་འདྲ་ཅིག་རེད་ཤག་ཅིག་ནུབ་ཕྱོགས་པའི་ཅིག་སྤེལ་བ་ཡིན་ན་ཡང་ན་མི་རིགས་རིང་ལུགས་པ་གཙོ་བོ་ཅིག་འགྲོ་བ་མི་སྤྱི་ལ་བསམ་བློ་མི་བཏང་། ང་ཚོ་གཅིག་པོ་རྦད་དེ་གལ་ཆེན་པོ་ཡིན་ཙང་མི་རིགས་རིང་ལུགས་པའི་འགོ་ཁྲིད་ཨི་ཊ་ལི་གི་སྲིད་བློན་ཇོར་ཇ་མེ་ལོ་ནི་ལྟ་བུ་དེ། དེ་ནས་ཡང་སྲིད་དབང་སྒེར་གཅོད་མང་གཙོ་ཡིན་ན་སྲིད་དབང་སྒེར་གཅོད་ཀྱི་དེ་རྦད་དེ་ཧ་ཅང་དགའ་མོས་ཡོད་མཁན། དཔེ་མཚོན་གཅིག་ཆ་བཞག་པ་ཡིན་ན་ཧང་ག་རི་གི་སྲིད་བློན་ཝིག་ཊོར་ཨོར་བན་ཁོ་རང་གདན་འདྲེན་ཞུ་བ་རེད། མཐའ་མ་ཡིན་ན་ཡོང་ཐུབ་ཀྱི་མི་འདུག་ཟེར་མ་ཡོང་བ་རེད་མ་གཏོགས། ཡང་གདན་འདྲེན་ཞུ་སྟངས་དེ་ཁ་སང་འགོ་ཁྲིད་དེ་ཚོ་རིགས་དེ་འདྲ་འདྲ་ཅིག་མཐོང་གི་འདུག་ལགས་སེ། ད་སྐུ་ངོ་ཁ་སང་ད་ཊམ་ཕུ་གི་གཏམ་བཤད་ཡིན་ན་རེད། ད་ཁོ་རང་གི་འོས་བསྡུའི་དྲིལ་བསྒྲགས་མང་པོ་ནང་ལོགས་ལ་ད་ཨ་རི་ནང་ལ་ཅིག་ཁྲིམས་འགལ་གྱི་ཕྱི་མིའི་གཞིས་ཆགས་མང་པོ་ཅིག་ཡོད་རེད། ད་དེ་ཚོ་རྦད་དེ་ཕོན་ཆེན་པོ་ཅིག་མར་སྤོ་གི་ཡིན། དེ་འདྲ་བཀག་གི་ཡིན། དེ་འདྲ་གསུང་གི་འདུག་ཨ་ནི་ད་དེ་སྐུ་ཞབས་དེ་ལ་མཚན་རྟགས་བསྐྱོན་ཚར་ཡོད་ས་རེད། ད་མི་མང་པོ་ཅིག་གིས་དེ་ཅིག་ད་ཕྱི་མིའི་གཞིས་ཆགས་དེ་འདྲ་ཕོན་ཆེན་པོ་ཅིག་ཨ་རི་ནང་ནས་ཆེན་པོ་བཏང་ཡས་ལ་ད་སེམས་ཁྲལ་མང་པོ་ཅིག་འདུག་ད་དེ་ཨ་རི་དེ་སྲིད་འཛིན་ལ་དེ་འདྲ་གི་སྐུ་དབང་ཡོད་རེད་པས། ཅིག་ལམ་སང་མཐའ་གཅིག་ཏུ་བཀག་ཐུབ་ཀྱི་ཡོད་ན། ད་འདི་ཨ་མི་རི་ཀའི་རྩ་ཁྲིམས་ནང་ལ་སྲིད་འཛིན་སུ་ཡིན་ནའི་ཁྲིམས་ལ་ཐུག་པའི་མི་སྣ་མང་པོ་ལ་ནག་ཉེས་ཕོག་ཡོད་ན་ཨ་ནི་གུ་ཡངས་གནང་ཡག་གི་ཆ་རྐྱེན་དེ་ཡོད་རེད། ཨ་ནི་སྲིད་འཛིན་ག་དུས་ཡིན་ནའི་སྲིད་འཛིན་ཁྱུར་ཁ་ལ་མོ་དེ་ཅིག་ཁྲིམས་ལ་ཐུག་པ་དཀའ་ངལ་བྱུང་པའི་མི་སྣ་མང་པོ་གུ་ཡངས་དང་ཆག་ཡང་གནང་གི་རེད། ད་དེ་ཚོའི་ནང་ལ་མང་པོ་སྤྱིར་བཏང་ད་ཁྲིམས་ཀྱི་ཐོག་ལ་ག་རེ་ཟེར་དགོས་རེད། ཉེས་པ་ཆེན་པོ་ཕོག་པ། ཨ་ནི་ཉེས་པ་ཕོག་དུས་100%ནོར་འཁྲུལ་ཡིན་མེད་ད་གསལ་ལ་མ་གསལ་ཡོད་དེ་འདྲ་ཡོད་རེད་པ། དེ་ཚོ་ལ་ཆག་ཡང་གནང་གི་རེད། ད་ཡང་ཁྲིམས་འགལ་ཞེ་པོ་གསལ་པོ་བྱུང་། ཨ་ནི་མི་བསད་པ་ལ་སོགས་པ་དུ་བ་ད་སྐྱོན་ཆེད་དུ་མངགས་ནས་སྐྱོན་ལུང་པ་ལ་སྐྱོན་བྱས་པ་དེ་འདྲ་ཡིན་ན་ཆག་ཡང་གནང་ཡག་གི་ལུགས་སྲོལ་ཡོད་མ་རེད། ད་ད་རེས་དེ་སྲིད་འཛིན་ད་ཁྱུར་ཕེབས་མཁན་བའི་ཌེན་རེད། ད་ག་ནང་བཞིན་སྲིད་འཛིན་ཊམ་གྱིས་ཆག་ཡང་མང་པོ་ཞིག་གནང་འདུག་ཨ། སྲིད་འཛིན་ཊམ་གྱིས་ཆག་ཡང་གནང་བ་དེའི་ནང་ད་མངོན་གསལ་དོད་ཤོས་ག་རེ་ཡོད་རེད་ཟེར་ན། ལོ་4་ཙམ་ཅིག་སྔོན་ལ་དབྱིན་ཟླ་དང་པོའི་ཚེས་6་ལ་གྲོས་ཚོགས་ལ་ཨ་ནི་སྲིད་འཛིན་བའི་ཌེན་གཏན་འབེབས་བྱེད་ཡག་གི་མངའ་སྡེ་ཁག་གི་གྲངས་ཀ་དེ་གཏན་འབེབས་བྱེད་པའི་སྐབས་དེ་ ཨ་ནི་སྲིད་འཛིན་ཊམ་ལ་རྒྱབ་སྐྱོར་བྱེད་མཁན་མི་སྣ་མང་པོ་ཞེ་པོ་ཅིག་ཁྲི་ཁ་ཤས་ཅིག་ཝ་ཤིང་ཊོན་འཛོམས། ཨ་ནི་ལས་འགུལ་རུ་ཅིག་སྤེལ། ཨ་ནི་འདི་ནས་ལས་འགུལ་གྱི་མཛད་སྒོ་རུ་དེ་ཚར་དུས་གྲོས་ཚོགས་ལ་ཡར་ཕྱིན་རྗེས་ད་གང་ལྟར་ངོ་ལོག་ཟེར་ནས་མི་འདུག་པས། ཁྲིམས་འགལ་བྱས་བྱས་གྲོས་ཚོགས་ནང་ལ་ཡར་འཛུལ་བ་རེད་བ། འཛུལ་བྱས་འཛུལ་བའི་སྐབས་དེ་ཨ་ནི་ཉེན་རྟོག་པ་དང་དུ་བ་ལས་བྱེད་དེ་ཚོ་ལ་སྐྱོན་ཆ་སྐྱོན་དང་ལག་པ་བརྒྱབ་འདི་འདྲའི་གནས་ཚུལ་བྱུང་རྗེས་མཐའ་མ་ཨ་མི་རི་ཀའི་ཁྲིམས་ཀྱི་ལས་ཁུངས་ནས་ཨ་ནི་མི་སྟོང་ཕྲག་ཁ་ཤས་ཅིག་ལ་ཁ་མཆུ་བཙུགས། ཉེས་པ་ཁྲིམས་ལ་ཐུག་པ་རེད། ཐུག་བྱས་ཕལ་ཆེར་ད་ལྟའི་སྐབས་དེ་མི་1500་ཙམ་ལོ་གཅིག་གཉིས་ཀྱི་ཁྲིམས་གཅོད་བྱས་རྗེས་བཙོན་ཁང་ནང་ལ་ཚུད་ཡོད་ས་རེད། ད་ཁ་སང་སྲིད་འཛིན་ཊམ་གྱིས་མི་1500་ཙམ་ནག་ཉེས་མེད་ཟེར་བྱས་བཏང་འདུག་བ། ཁོས་ད་འདི་ད་ལྟ་ཞུས་པ་ནང་བཞིན་རེད། རེ་གཉིས་འདི་འདྲའི་བཏང་བ་ཡོང་སྲིད་རེད་དེ། མི་1500་ཙམ་གཅིག་ནས་ནག་མེད་ག་ཚ་ཉེས་པ་མེད་ཟེར་ལབ། གཉིས་ནས་དེ་ཚོ་ཚང་མ་ཁྲིམས་ལ་ཐག་གཅོད་བྱས་ཚར་བ་ཞིག་རེད་བ། ཁོ་འདི་ཚང་མས་མངོན་གསལ་དོད་པོ་བྱུང་བ་རེད་ཅེས་ཞུ་ཡ་ཡིན། ཁོ་ད་དེ་ཚོ་མུ་མཐུད་ནས་ཡང་འདི་སྐོར་རྩོད་ལེན་ད་ཡོང་གི་རེད་དེ་འདུག་སྲིད་འཛིན་ཊམ་གྱིས་གནང་བ་རེད། ད་དེའི་ལྡོག་ཕྱོགས་དེ་ཡང་སྲིད་འཛིན་བྷའི་ཌེན་གྱིས་ཆག་ཡང་མང་པོ་ཞིག་གནང་འདུག་ཨ། དམིགས་བསལ་ཁ་སང་ཆག་ཡང་གནང་པའི་ནང་ལ་ཨ་ནི་དེ་སྔོན་སྲིད་འཛིན་ཊམ་གྱིས་སྐྱོན་བརྗོད་མང་པོ་གནང་པའི་ཨ་མི་རི་ཀའི་འཕྲོད་བསྟེན་ལས་ཁུངས་ཀྱི་ཌོག་ཊར་ཧྥའུ་ཅི་ཟེར་མཁན་དེ། ད་དེ་ནད་ཡམས་ཁྱབ་པའི་སྒང་རེད། ཌོག་ཊར་ཧྥའུ་ཅི་གིས་ད་བརྟན་པོ་བྱེད་དགོས་ཡ། ཁ་རས་གོན་དགོས་ཡ། འདི་འདྲའི་ཐོག་ཤུགས་ཆེན་པོ་གསུངས་དུས་ཡང་སྤྱི་མཐུན་ཚོགས་པ་དང་སྲིད་འཛིན་ཊམ་ཁག་ཅིག་གིས་འདི་ག་ཅིག་གི་གཟབ་གཟབ་བྱེད་རྒྱུ་མི་འདུག་ང་ཚོ་གུ་ཡངས་བྱེད་དགོས་འདུག་གསུངས་པའི་སྐབས་རེད། ཁོས་འདི་ཡིན་ཙང་ཌོག་ཊར་ཧྥའུ་ཅི་ཟེར་མཁན་དེ་སྐྱོན་བརྗོད་མང་པོ་གནང་རྗེས། ཨ་ནི་ཡང་ཁོ་རང་གི་སྲུང་སྐྱོབ་དང་དེ་འདྲའི་ཐོག་ལ་ཡང་སྤྱི་མཐུན་ཚོགས་པའི་མི་སྣ་མང་པོས་ད་དུང་ངོ་རྒོལ་བྱེད་ཀྱི་ཡོད་ཟེར་བ། ཁོས་ཁོ་རང་ཚོར་གཅིག་བྱས། དེ་ནས་ཨིན་ཟླ་དང་པོའི་ཚེས་6་གི་གནས་ཚུལ་འདི་ལ་བརྟེན་ནས་གྲོས་ཚོགས་ནང་ཚོགས་ཆུང་ཞིག་ཚུགས་པ་རེད། ཚོགས་ཆུང་དེ་ལ་མང་ཆེ་དམངས་གཙོ་ཚོགས་པའི་ཚོགས་མི་རེད། ཨ་ནི་སྤྱི་མཐུན་ཚོགས་པའི་ཚོགས་མི་གཉིས་ཡོད་རེད། ཁོང་ཚོ་ཚང་མ་ལ་ཉེས་པ་མེད་ཟེར་བྱས་ཐག་གཅོད་གནང་འདུག་བ། ད་དེ་སྲིད་འཛིན་བྷའི་ཌེན་གྱིས་གསལ་བཤད་ཅིག་གནང་ཤག་ཁོང་ཚོ་ལ་ནག་ཉེས་ཕོག་ཡོད་མ་རེད། ཡིན་ནའི་ད་ལྟའི་དམིགས་བསལ་སྐབས་དེ་སྐྱོན་བརྗོད་ཤུགས་ཆེན་པོ་ཡོང་གི་ཡོད་ཙང་། ཨ་ནི་སྲུང་སྐྱོབ་དང་གང་ཅིའི་ཐད་ནས་ད་ཉེས་པ་མེད་པ་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་བྱས་ཆག་ཡང་གནང་ཤག་ལགས་སེ། ད་ཌོ་ནལ་ཊམ་གྱིས་ད་གཙོ་བོ་ད་ཁྱིམ་མི་གཞིས་ཆགས་ཀྱི་གནད་དོན་རེད། ཨ་ནི་ད་ལྟ་སྐུ་ངོས་གསུངས་པ་ནང་བཞིན་ད་ཆག་ཡང་དང་དེ་ཚོ་མང་པོ་ཅིག་འདུག་ཡིན་ནའི་ད་ལྟ་དུས་ཚོད་ཀྱི་དབང་གིས་དེ་འདྲ་བགྲོ་གླེང་མང་པོ་ད་རྗེས་མ་ཞུ་གི་ཡིན། ཨ་ནི་དགེ་འདུན་ཚེ་རིང་ལགས། ད་མདང་དགོང་ད་མངའ་སྡེ་50་གི་ད་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚང་མ་མཉམ་པོ་འཛོམས་ནས་དེ་འདྲ་དགའ་སྟོན་གྱི་ཚོགས་དེ་འདྲ་ཐུགས་སྤྲོ་འདྲ་གཏོང་ཡ་ཅིག་ལུགས་སྲོལ་འདུག་ད་སྔ་མ་ང་རང་ཚོ་བོད་པ་དེ་འདྲ་དེ་གི་ཅིག་དགའ་སྟོན་དེ་ནང་ལོགས་ལ་མཉམ་ཞུགས་བྱེད་ཡ་གི་དེ་འདྲ་ཡོད་ན་མཉམ་ཞུགས་བྱེད་ཐུབ་ཀྱི་རེད་པས་ད་ཅི། ད་སྤྱིར་བཏང་ཅིག་སྲིད་དོན་ཚོགས་པ་གང་ང་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ཡིན་ན། ད་རྒྱལ་ཁ་ཐོབ་པའི་སྲིད་དབང་བཟུང་བའི་དགོང་མོ་དེ་ཨ་ནི་མངའ་སྡེ་ཚང་མ་གི་འཐུས་མི་དེ་ཚོ་འདིར་ཡོང་བྱས་ནས་ཅིག་དགའ་སྟོན་འདྲ་དེ་འདྲ་བྱེད་ཡ་ཡོད་རེད། ཡིན་ན་ད་འདི་མངའ་སྡེ་ཚང་མའི་ནང་གི་དེ་ག་རེ་ཡོང་གི་རེད་ན། ཡང་ན་སྲིད་དོན་ཚོགས་པ་མང་པོ་ཟླ་བ་མང་པོ་ལས་ཀ་བྱས་དེ་འདྲ་གི་དེ་ལས་འགུལ་བ་དེ་འདྲ་རེད། དེ་མིན་པ་ནི་སྲིད་དོན་ཚོགས་པ་ཨ་སྒོར་ས་ཡ་མང་པོ་ཞལ་འདེབས་སྤྲད་མཁན་དེ་ཚོ་སྐད་བཏང་ཡོད། བོད་པའི་ནང་ན་ཅིག་ས་ཡ་མང་པོ་ཡོད་མཁན་ཡོད་ཀྱི་རེད། ད་ཡིན་ན་འདི་འདྲ་ཞལ་འདེབས་སྤྲད་ཀྱི་ཡོད་ན་མེད་ན། དེ་འདྲ་སོང་ཙང་བོད་པ་ད་ལྟ་བར་དུ་འདི་འདྲ་ཡོད་ཟེར་མཁན་གོ་མ་བྱུང་། ཡིན་ན་ད་1993་གི་དེ་ཁི་ལིན་ཊོན་གི་ད་དེ་ལ་གུང་ཐང་རིན་པོ་ཆེ་འདི་ཨ་རིར་ཕེབས་པ་དེ་དུས་ཨ་ནི་སྦྱིན་བདག་གི་ཁྲིད་ནས་ནི་གུང་ཐང་རིན་པོ་ཆེ་ནི་དེ་མཛད་སྒོ་དེ་ཞུགས་པ་ཡིན། ཨ་ནི་ཁི་ལིན་ཊོན་མདུན་དེ་ཡོང་བྱས་ནི་འཛུམ་བསྟན་བྱས་དེ་འདྲ་ཅིག་ཕར་བལྟས་དུས་ཅིག་མི་བསོད་ནམས་ཆེ་མདོག་ཁ་པོ་རེ་ཅིག་མཐོང་སོང་ཟེར་རྣམ་ཐར་ནང་འཁོད་པས། ད་དེ་འདྲ་རེ་ཅིག་མ་གཏོགས་གས་ད་ལྟ་བར་དུ་ཅིག་གོ་ཐོས་བྱུང་མ་སོང་། ལགས་སེ། སྐུ་ངོ་ད་མཐའ་མ་སྐད་ཆ་ཁ་ཤས་ཅིག་འདུག་ཨ་ནི་ད་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཨ་རིའི་ནང་ལོགས་ལ་ཡུལ་ཐང་འཕར་བ་དང་ད་དེ་ཚོ་ཅིག་མར་བཅག་གིན་གཞུང་གི་འགྲོ་གྲོན་ཉུང་བཏང་གི་ཟེར། ད་དེ་ཚོ་ཅིག་ལམ་སང་ལག་ལེན་བསྟར་ཐུབ་ཀྱི་ཡོད་ན། ཁ་སང་དམིགས་བསལ་འདི་གསུངས་སོང་། ད་ཁོ་རང་སྲིད་འཛིན་ཊམ་གྱིས་ཨ་ནི་ཁོ་རང་གི་ད་བློན་ཆེན་ཟེར་བ་རེད། བཀའ་ཤག་ནང་ལ་བཀའ་བཏང་གི་ཡིན། སྡེ་ཚན་རེ་རེ་གིས་ད་ཨ་མི་རི་ཀའི་ཟས་སོང་མར་འཕར་ཡག་དེ་ཚོར་གཅོག་ཆ་བྱེད་ཡག་ད་དེ་ཚོ་ལ་ད་དམ་ཟབ་བྱེད་དགོས་ཡོད། ཡིན་ནའི་ཨ་མི་རི་ཀའི་དཔལ་འབྱོར་འགྲོ་སྟངས་དེ་རྙོག་ད་གནས་ཚད་མཐོ་པོ་རེད་བ། སྲིད་འཛིན་བཀའ་བཏང་ནས་སྒྲུབ་ཡག་ཅིག་བྱེད་ཀྱི་ཨ་ཡོད་བསམ་གྱི་འདུག་ལགས་སེ། ཐུགས་རྗེ་གནང་། དེ་རིང་རྣམ་པ་གཉིས་ད་ཨ་རིའི་སྲིད་འཛིན་དང་པོ་གི་མཛད་སྒོ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།